མི་མང་མང་པོ་ཅིག་གིས་གཏམ་ཚེ་གི་དངོས་གནས་ད་ནི་དེ་རིང་གདུང་སེམས་མཉམ་སྐྱེད་དང་གཅིག་གི་བྱེད་ཀ་སླེབས་སོང་། ད་འདི་སུ་གང་ལ་བྱེད་ཀྱི་ཡོད་ན་བསམ་ཚེ་གི་ཅིག་གི་དོགས་པ་ཡོང་གི་རེད་བ། དོགས་པ་ཡོང་གི་ཡོད་ན་ལག་པ་ཐལ་མོ་གཉིས་རྒྱག་བྱས་དགོངས་དག་ཞུ་ཡ་ཡིན། ལྷག་པར་དུ་ང་མིང་འབོད་བྱེད་ཀྱི་མེད། ཨེ་འདྲའི་སྐབས་ནང་ལོགས་ལ་ཁོ་རང་གི་མིང་ཅིག་བོས་བྱས་ཁོ་རང་ཡ་ཨ་ནི་དཀའ་ངལ་ཅིག་ནང་ལོགས་ལ། ན་ཚ་ཅིག་ནང་ལོགས་ལ། སོ་སོ་གི་དེ་འདྲའི་ཅིག་གི་ནང་མི་དེ་ཚོ་བདེ་པོ་མེད་སྐྱོ། ཁོ་རང་རང་ཉིད་སོ་སོ་ཡིན་ན་བདེ་པོ་མེད་སྐྱོ་དེ་འདྲའི་སྐབས་ནང་ལོགས་ལ། ཁོ་རང་གི་མིང་ཅིག་བོས་བྱས་ཨ་ནི་ཐད་ཀར་རྒྱང་སྲིང་ནང་ལོགས་ལ། ཨ་ནི་ཅིག་གི་ག་ལབ་དགོས་རེད་ད་མར་ཅིག་བཤད་བྱས། ཨ་ནི་དེ་འདྲས་བྱས་ཡ་དེ་གཏམ་ཚེ་གི་གཤིས་ཀ་ཁོ་རང་མེད། ད་གང་ལྟར་ག་རེ་ཡིན་མིན་ལ་མ་བལྟས་པ་བྱས། ཁོ་རང་འདྲ་པོ་ཅིག་གིས་ང་ལ་ཡིད་ཆེས་མདོག་ཁ་པོ་མ་རེད་ག་ཟེར་ན། ད་ཕལ་ཆེར་ཁོ་རང་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཅིག་ནང་ལོགས་ལ་ཚུད་དགོས་ནས་ཞུས་ནས་ད་བར་དུ་ནང་ལོགས་ལ་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ཁོ་རང་ལ་ཡ་ཚད་མཐོ་པོ་གི་དགག་པ་རྒྱག་དེ་ངེས་ཀྱི་གང་ཟག་ཡིན། སོང་ཙང་ཁོ་རང་ང་ལ་ཡིད་ཆེས་བྱེད་མདོག་ཁ་པོ་དང་མ་རེད། ཡིན་ནའི་ད་རེས་ཉིན་མོ་འདིའི་ནང་ལོགས་ལ་ངས་ལག་པ་ཐལ་མོ་གཉིས་རྒྱག་བྱས་རེད་བ། ཨ་ནི་ཁྱོད་རང་ཨ་ནི་ཨ་མདའ་དེ་འདྲའི་སྙུང་གཞི་ཅིག་མདང་དགོང་དགོང་དག་མཚན་ནག་གུང་ལ་ཐོབ་རྒྱག་དགུ་རྒྱག་སྙུང་གཞི་ཅིག་སྙུང་བྱས། མདང་དགོང་དགོང་དག་ཁྱེད་རང་ཐོབ་རྒྱག་དགུ་རྒྱག་ལ་ཡང་ཨེ་མར་ཇེན་སི་ལ་ཡང་སྨན་ཁང་འཁྱེར་དགོས་ཡ་གི་གནས་ཚུལ་འདི་འདྲས་ཅིག་གོ་བ་དང་རང་ཉིད་སོ་སོ་འདྲ་པོ་བྱས་ན་དངོས་གནས་དྲང་གནས་བློ་ཕམ་རུ་བྱུང་སོང་། སོང་ཙང་ཨ་ནི་ཁྱེད་རང་དང་ཁྱེད་རང་ནང་མི་ཚང་མ་མཉམ་དུ་ད་ལྟའི་ཁྱེད་རང་གནས་ཚུལ་ཨེ་འདྲས་ཀྱི་སྐབས་ནང་ལོགས་ལ་རང་ཉིད་སོ་སོ་འདྲ་པོ་བྱས་ན་ཁྱེད་རང་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས་ཞུ་གི་ཡོད། ཞུ་དགོས་ཡ་འདི་ང་རང་བོད་མི་གཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་འཁྱེར་བསྡད་མཁན་མི་གཅིག་ཡིན་དུས་དེ་གི་ཡ་ཁྱེད་རང་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ང་རང་ངོས་ནས་ཁྱོད་རང་གང་ཐུབ་ཐུབ་གང་མགྱོགས་མགྱོགས་ཀྱིས་དྲག་པ་དང་། ཨ་ནི་ན་ཚ་འདིའི་ནང་ནས་དྲག་པ་དང་སྔར་རྒྱུན་ནང་བཞིན་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཡང་ཧྲག་ཏག་ཏག་མཐོང་ཡ་ཡོད་པ་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད་ཅེས་ནས་ཞུ་ཡ་ཡིན། སོང་ཙང་འདི་དང་མཉམ་དུ་ལ་ཡ་ཁྱེད་རང་ལ་ཡ་འབོད་སྐུལ་བྱེད་ཡ་ཡོད། ད་ད་ལྟའི་སྐབས་ནང་ནས་གནས་ཚུལ་འདིའི་གྲས་འདི་ཚོ་ཁྱེད་རང་དང་ཁྱེད་རང་མཉམ་དུ་ལ་ད་ལྟའི་སྐབས་ནང་ལོགས་ཕྱག་ལས་ལས་ཀ་ལས་བསྡད་མཁན་ཟླ་བ་གཅིག་གཉིས་བྱས། ཨ་ནི་ཧོབ་ཏ་ཧོབ་ཏ་ལ་གོམ་པ་རྒྱག་གི་རྒྱག་གི་ལ་རིལ་བྱས། ད་ཟླ་བ་གཅིག་བྱས། ཨ་ནི་འཁར་རྒྱུག་འདི་འདྲས་འཁྱེར་བྱས་འགྲོ་དགོས་པ་འདི་འདྲའི་གནས་ཚུལ་འདི་འདྲས་ཆགས་སོང་བ། སོང་ཙང་ད་སྤྱི་ཚོགས་ཀྱི་ལས་ཀ་འདིའི་ནང་ལོགས་ལ་ཨ་ནི་མི་མང་མང་པོ་ཅིག་བློ་བདེ་པོ་མ་བཟོ་ཡ་དང་མི་མང་མང་པོ་ཅིག་འཁྲུག་ཆ་བདེ་པོ་བཟོས་བསྡད་པ་ཡིན་ན་ད་སྲུང་མ་གིས་ཟེར་གྱི་ཡོད་རེད། སོང་ཙང་ད་ཁྱེད་རང་མ་འོངས་པ་ལ་གང་མགྱོགས་མགྱོགས་དྲག་པ་ཤོག་ཁྱེད་རང་ན་ཚ་འདི་ནས་ཐར་བ་ཤོག་ཨ་ནི་དྲག་ནས་སྔས་མ་ནང་བཞིན་བྱས་རྗེས་ཧྲག་ཏག་ཏག་ཡོང་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ད་མི་དཀྱུས་མ་འདྲ་བོ་ཅིག་བྱས་བྱས་ལས་འགན་ལས་གནས་ཚང་མ་ནས་དགོངས་པ་ཞུས་བྱས་ཨ་ནི་མར་བཞུགས་བསྡད་པ་ཡིན་ན་ཁྱེད་རང་ལ་ཕན་པ། བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཕན་པ་ཡོང་གི་རེད་བསམ་ས་རེད་དྲན་བྱས་ལག་པ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། གང་ལྟར་མང་ལྟར་རེད་བ། ད་ང་རང་ངོས་ནས་ནི་ཁྱེད་རང་དང་ཁྱེད་རང་ནང་མི་ལ་ད་ལྟའི་སྐབས་ནང་ལོགས་ལ་གནས་ཚུལ་འདི་འདྲའི་འཕྲད་ཀྱི་བསྡད་པའི་སྐབས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཏན་ཏན་ཡོད། ད་ཁྱེད་རང་གིས་ཡིད་ཆེས་ཀྱི་ཡོད་ན་མེད་ན་རེད་བ། ང་རང་ངོས་ནས་ནི་100%ཁྱེད་རང་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། དེ་ག་ནང་བཞིན་ཁྱེད་རང་གང་ཐག་གང་མགྱོགས་མགྱོགས་ཅིག་གིས་དྲག་པ་ཤོག་བྱས་ཚེ་སྨོན་ལམ་དང་སྨོན་འདུན་ཡོད། དེ་དང་མཉམ་དུ་ལ་ངེད་ཀྱི་ཐད་ཀར་རྒྱང་སྲིང་གཉིས་བྱས་ལ། ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་སྦྲགས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་མཉམ་དུ་ལ་བློ་བཟང་སེང་གེ་སྐུ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དང་། ཨ་ནི་མི་ཁ་ཤས་ཅིག་གི་པར་ཅིག་བཞག་བྱས་འགྲེལ་བཤད་རྒྱག་དེ་ངས་མི་དེ་གི་སྐད་གོ་མྱོང་བྱུང་ཟེར། ཐ་མ་མང་པོ་ཅིག་ངས་ལབ་བསྡད་པ་ཡིན་ན་མི་དེ་ངོ་ཐག་ཆད་མ་སོང་ཟེར་ནས་བཤད་བསྡད་པ་ཡིན། ད་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་དོན་དག་གཅིག་ལ་ཟིན་བྱས་རེད་བ། དེ་ལ་ཡར་འགྲོ་བསྡད་པ་ཡིན་ན་ཏན་ཏན་ཁོ་རང་ཨ་ནི་ག་ལབ་དགོས་རེད། ལམ་ཁ་དེ་ཁྱད་མེད་མ་སོང་ན་མང་པོ་ཅིག་རག་ཡོང་གི་འདུག་བ། སོང་ཙང་བྱང་ཤམ་བྷ་ལ། བྱང་ཤམ་བྷ་ལ་ཁྱོད་རང་རྡ་རམ་ས་ལ་ཧོ་ཊེལ་ཊི་བེཊ་གི་མེ་ནེ་ཇར་བྱས་བསྡད་པའི་སྐབས་ནང་ལོགས་ལ། སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་སྐབས་ནང་ལོགས་ལ་མཉམ་འབྲེལ་སྤྱི་མཐུན་ཚོགས་པ་ཅིག་བཙུགས་བྱས། མཉམ་འབྲེལ་སྤྱི་མཐུན་ཚོགས་པ་ལ་དཔལ་འབྱོར་ལས་ཁུངས་ཀྱི་ཁོངས་གཏོགས་ནང་ལ་ཡོད་བཞག་པའི་གི་ཚོང་འབྲེལ་སྡེ་ཚན་ཁག་ཨ་ནི་མཉམ་འབྲེལ་སྤྱི་མཐུན་ཚོགས་པ་ལ་མར་བཙོངས་བྱས་ཟེར་ན་ད་དུང་འབུ་མ་བཏང་ཟེར་ན་མི་འདུག་གང་ལྟར་འདི་འདྲའི་བྱས་ནས་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཨ་ནི་འགན་འཛིན་ལྷན་ཚོགས་བགོ་བཤའ་རྒྱག་བྱས་ས་གནས་ས་ཐོག་ནང་ལོགས་ལ་རྩིས་ལེན་ག་འགྲོ་ས་འདི་ནང་ལོགས་ལ་ང་བྱས། ཧུན་སུར་གྱི་ཚོགས་གཙོ་ཨ་མདོའི་སྤྱི་འཐུས་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་བྱས། ཨ་ནི་ལུགས་ཟུང་གི་ཚོགས་གཙོ་བློ་བཟང་ནོར་བུ་ལགས། པད་མ་བདེ་ལེགས་ལགས། དེའི་སྐབས་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་པད་མ་བདེ་ལེགས་ལགས། ད་ང་ཚོ་གྲས་འདི་ཚོ་ལྷག་པར་དུ་རྡ་རམ་ས་ལ་གི་ཧོ་ཊེལ་ཊི་བེཊ་དང་། དམིགས་བསལ་གྱི་སྒང་ཏོག་གི་ཧོ་ཊེལ་ཊི་བེཊ། ཨ་ནི་ད་ག་ནང་བཞིན་ལྡི་ལི་གཡས་གཡོན་ལ་ཡོད་ཤག་དཔལ་འབྱོར་ལས་ཁུངས་ཀྱི་ཚོང་འབྲེལ་གྱི་སྡེ་ཚན་འདི་ཚོ་རྩིས་ལེན་མཁན་དེ་ང་ཚོས་ཅིག་ཡིན་དུས། ཁྱོད་རང་གིས་ཕྱག་ལས་ག་རེ་ག་རེ་གནང་ཡོད། བྱང་ཤམ་བྷ་ལ་ཁྱེད་རང་གིས་ཆ་ཚང་ཧ་གོ་བསྡད་མཁན་གྱི་གང་ཟག་ཅིག་རེད་བ། སོང་ཙང་ཁྱོད་རང་གདོང་པ་ག་ཚད་སྔོག་གོ་ག་ཚད་སྦས་པ་ཡིན་ན་ཡང་། ངས་ནམ་རྒྱུན་ནས་བཤད་བསྡད་ཡ་དེ་ང་འདྲ་པོ་དང་། བསྟན་འཛིན་ལུང་རྟོགས་འདྲ་པོ་དང་། ཚེ་བརྟན་དོན་གྲུབ་འདྲ་པོ་དང་། ད་ག་ནང་བཞིན་ཅིག་ངག་དབང་མཁྱེན་རབ་འདྲ་པོ་ང་ཚོ་གི་མདུན་ལ་ཁྱོད་རང་གིས་གདོང་པ་སྦས་པ་ཡིན་ན་ཡང་ཁྱོད་རང་སྦས་མ་གབ་བྱས་གབ་ཐུབ་ཡ་དེ་འདྲ་ཡོད་མ་རེད། ཁྱོད་རང་ངོ་ཐག་ཆད་འགྲོ་གི་རེད། སོང་ཙང་ཁྱོད་རང་གི་ནང་མི་གི་གནས་ཚུལ་སྐོར་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་ག་འདྲ་འདྲ་པོ་ཅིག་ཡོད། ཁྱོད་རང་སློབ་གྲྭ་ག་ནས་བསྒྲིགས་ནས་ཡོང་བ་འདི་ཚོ་ཆ་ཚང་ཅིག་ཧ་གོ་བསྡད་མཁན་གྱི་མི་ཅིག་ཡིན། ཉི་མ་གཅིག་ཁྱོད་རང་གི་པར་འདི་མར་བཏོན་ཅིག་མི་མང་ལ་ཁྱོད་རང་རང་གི་སྒེར་གྱི་མི་ཚེ་གི་གནས་སྟངས་ཀྱི་སྐོར་ལ། ཨ་ནི་ཁྱོད་རང་གི་མི་ཚེ་གི་སྐོར་ལ་མི་མང་ལ་མར་གསལ་བཤད་བྱེད་ཡ་གི་ཏན་ཏན་ཁོ་རང་ཉི་མ་གཅིག་དུས་ཚོད་རུ་འགྲིག་གི་ཡིན། དེའི་སྐབས་ནང་ལོགས་ལ་གསལ་བཤད་བྱེད་ཀྱི་ཡིན་བྱས་བྱས་འདི་ཞུ་ཡ་ཡིན། སོང་ཙང་ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྩ་དོན་གླིང་ག་རེ་སྤྱི་སེམས་སྤུངས་ས་འདི་ཚོ་ཚང་མ་གི་ད་ཐིག་དཔོན་གཅིག་འདི་བྱང་ཤམ་བྷ་ལ་བྱས་བྱས་ཁྱོད་རང་མིང་འདྲ་མ་འདྲ་བཏགས་བྱས་འདྲ་མ་འདྲ་བཤད་བསྡད་ཡ་ལ་སོགས་པ་ད་རེས་བཤད་དགོས་ཡ་གི་རྒྱུ་མཚན་དེ་ཁྱོད་རང་ག་རེ་བྱས་ནས་བཤད་ཀྱི་ཡོད་མེད། སྤེན་པ་ཚེ་རིང་བྱས་ཁྱེད་རང་བྱས་བྱ་མ་དཀྲོག་གི་སྒོ་ང་བྱ་མ་དཀྲོག་ནས་སྒོ་ང་ལེན་མཁན་ཁྱོད་ཚོ་གསུམ་ཀ་बचपन གི་ད་ཆུང་དུས་སྐབས་ནས་ཧ་པན་སྣབས་ཏུ་ཨེ་འདྲའི་ཕྱི་ནས་འགྲོ་བསྡད་དུས་ནས་སྟོབས་བཟང་ཡིན་པ་གི་གྲོགས་པོ་གི་ཡིན་པ་གི་ད་དེ་འདྲའི་ལོ་རྒྱུས་མང་པོ་ཅིག་བཤད་ཡ་ཡོད། ང་ཚོ་ཉི་མ་གཅིག་དུས་ཚོད་སྟོན་ཅིག་བཤད་ཀྱི་ཡིན། ད་ག་རང་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། དེ་རིང་ཉི་མ་གཅིག་ནང་ལོ་ཐད་ཀར་རྒྱན་སྲིང་ཐེངས་མ་གཉིས་ཡོང་དགོས་ཁེལ་སོང་། ཨ་ནི་ད་ང་གི་དུས་ཚོད་རིང་པོ་ཅིག་བཀག་གི་མེད་སོང་ཙང་ད་ལྟ་ང་ལ་ཡར་ལྟ་དེ་ངས་མི་30་ཅིག་འདུག་ཨ་ནི་ལག་པ་ཐལ་མོ་རྒྱག་བྱས་མི་མང་མི་30་ཅིག་གིས་གང་མང་མང་གིས་འདི་ཕེ་སི་བུག་ནང་ལོགས་ལ་མར་ཤེར་བྱེད་རོགས་བྱེད། བཀྲམ་རོགས་བྱེད། ཡར་བརྒྱུད་སྐུར་བྱེད་རོགས་བྱེད། གང་ཟེར་ན་བྱང་ཤམ་བྷ་ལ་ཁོ་རང་གིས་འདི་སྐད་ཆ་ཅིག་གོ་དགོས་ཀྱི་ཡོད་རེད། ཨ་ནི་མདང་དགོང་དགོང་དག་ཐོལ་རྒྱག་དགུ་རྒྱག་ན་ཚེ་ཨེ་མར་ཇེན་སི་ནང་ལོགས་ལ་སྨན་ཁང་འཁྱེར་དགོས་ཡ་གི་གང་ཟག་འདི་དང་གང་ཟག་འདི་ལ་ཡར་རྒྱབ་སྐྱོར་བྱས་བསྡད་མཁན་དང་གང་ཟག་འདི་གི་སྤུན་ཀྱག་སྐྱེ་དམན་བུ་ཕྲུག་གི་གོ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཡོད་འདུག་འདི་ཐུགས་རྗེ་གཟིགས། ད་རིང་གི་འདི་མི་32་གིས་གང་མང་མང་གིས་འདི་ཕེ་སི་བུག་ནང་ལ་བཀྲམ་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། མཐའ་མ་འདི་རུ་ཨ་ནི་ཁྱེད་རང་གང་མགྱོགས་མགྱོགས་ཨ་ནི་གར་སོང་བ་རེད་པ། ན་ཚ་འདི་ནི་དྲག་པ་ཤོག་ཅེས་ཅེས་སྨོན་ལམ་དང་ཨ་ནི་ཁྱེད་རང་ནང་མི་དང་ཁྱེད་རང་མཉམ་དུ་ལ་དེ་འདྲའི་དུས་ཚོད་སྐབས་ནང་ལོགས་ལ་སྡུག་སེམས་མཉམ་སྐྱེད་ཡོད་ཅེས་ནི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚེ་རིང་།